སྐྱོ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་སྐྱོ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་ང་ཚོ་བརྙན་ཐུང་གཟིགས་ག་ཕེབས་པ་དང་ཚང་མ་ཐུགས་རྗེ་གནང་། ད་རིང་ང་ཚོ་ཕྲུ་གུ་དང་ང་རང་ཚོ་སྤུན་ཀྱག་བུ་མོ་དང་ཚང་མ་ང་ཚོ་འཆམ་འཆམ་ལ་འགྲོ་འདོད་ཡོད། ཝི་ཀེན་ལ་ཕྲུ་གུ་སེ་ཀེན་ཌ་སེ་ཊར་ཌེ་ར་བ་ར་མུ་ལ། མི་གཙང་མ་འདུག་ལག་ཤུབས་གྱོན་ནས་བྱས་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་རིང་འདི་ཁ་ས་ཕྲུ་གུ་འཆམ་འཆམ་ཅིག་ལེན་པ་ཡ། ནི་མཉམ་དུ་བསྡད། ད་ང་ཚོ་འདི་ག་རི་གཉིས་པ་ན་བསྡད། ཁོ་ཚོ་ད་ལྟ་སླེབས་རེད། ག་རི་གཉིས་པ་ན་སླེབས་རེད། ཁོ་ཚོ་ནོ་ཡང་ང་ཚོ་འགྲོ་ར་ཨ་ནི་པད་མ་ཁོ་ཚོ་དེ་ཁ་ལོ་རེད། ཁོ་ཚོ་རྗེས་ལ་སླེབས་རེད་བ། འགྲོ། ཨ་ཞང་ཁོ་ཚོ་སླེབས་མ་ཟད་ཨ་ནི་འགྲོ་ལ་མེད་ཨ་ནི་ལ། ཨ་ནི་ཇི་མི་ཁ་འགྲོ་མེད་ད་ཟེར་འགྲོ་ལ་འོ་ཨ་ནི། ཁུ་ཆུ་ཁུ་ཆུ་ལའོ་ར། ཁུ་ཆུ་ཁུ་ཆུ་ལའོ་ར། ཁུ་ཁུ་ཁུ་ཟེར་གི་ར། ཁུ་མ་ས། མ་ལ་འཛིན་ལེ། དཔུང་པ་ལ་འཇུས་ནས་ཕ་བི་རྒྱ་ཏང་ཡིན་པ་ཁྱོད་ཕ་རྒྱུད་ད་ལས་ཤི་ནི་མི་འདུག་ར། ང་ཚོ་བ་ལ་ར་སྐར་མ་10་དེ་ག་ཅི་མི་འདུག་ང་ར་ཞུ་ཤིང་རྒྱ་འགྲོ་རྣམ་པ་ཞུ་བ་ནེམ་ད། Oh my god. ད་ལོ་མི་ད་མི་དང་ཕྲུ་གུ་དང་ད་ད། པི་ཅ་ཏན་པ། ང་ཚོ་ཕྲུ་གུ་ཚོ་འདི་ཟ་འོ་རེད། ཡན་ལག་ཤ་ཟ་འོ་ར། ར་ཤ་ཟ་འོ་རེད་རེད་ར། འོ་ནི་རྒྱགས་པ་ཆེ་པོ་ཐུབ་འོ་ར། མི་ལ་གོ་ཏོ་ཡོད་ཤ། ཕྲུ་གུ་ལོ་གསུམ་འདི་ནི་ཚང་མ་ཡོད། ད་ཆུང་འོ་དོ་ཉི་ད་ཆུང་ད་ཆུང་མོ་ལོ་གསུམ་མོ་ལོ་གསུམ་ར། ང་ཚོ་གང་པོ་ར། ང་ཚོ་བརྙན་ཐུང་ང་ཚོ་དེ་ད་རིང་ཁ་ཤས་བརྙན་ཐུང་འདི་ལྟ་ཡིན་པ། པི་ཅ་དེ་ཨ་ནི་མིང་ལ་ཀིལ་ཟེར་རེད་ཤག་ར་ཡ། ལྟད་མོ་ཆེ་དྲགས་འདུག་སེམས་པ་སྐྱོ་དྲགས་ཡིན་ཤེས། ཨོ་དེ་ད་ང་ཚོ་པི་ཅ་ལྟ་ངེས་དེ་དེ་དོ་དེ། པི་ཅ་ལྟ་ངེས་པི་ཅ་ལྟ་ངེས། པི་ཅ་ལྟ་ངེས་པི་ཅ་ལྟ་ངེས། པི་ཅ་ཨེ་ཡིན་ཅེ་ལྟད་མོ་ཆེན་པོ་འདུག་ཡ། ཡེ་ཤེས་ཡོད་ལྟད་མོ་ཆེན་པོ་འདུག་པི་ཅ་ཡོད། པི་ཅ་མིང་ཀིལ་རེད་ཤག་ཡ། སེམས་པ་སྐྱོ་དྲགས། པི་ཅ་མགོ་ནས་ཤི་ནི་ཡོད། གཞུག་དང་ཚང་མ་ཡོད། ཊེན་ནང་རེད་ཤག་ཊེན་ནང་། ཀིལ་ནི་ཀིལ་རེད་ཤག་མགོ་ནས་ཤི་ནི་ཡོད། ལཱསི་བར་དུ་ཀིལ་རེད་ཤག་བུ་ར། ཞེད་སྣང་ཨེ་འདུག་ཡ། མགོ་ནས་ཤི་གཞུག་དང་མི་འདས། པི་ཅ་སི་ཊར་ཊིང་ནས་ཤི་ནི་ཡོད། བ་རྐུབ་དང་ཚང་མ་ཡོད། འདི་རེད་ཤག་ཊེན་ནང་ལ་རེད་ཤག་ཡ། ཨ་མ་ཡོད་ལྟད་མོ་ཆེན་པོ། ཧི་རོ་ནི་དེ་གྲོངས་སོང་སྙིང་རྗེ། སེམས་པ་སྐྱོ་དྲགས་འདི་ཤེས། ཧི་རོ་ནི་ར་མི་རེ་རེ་སེ་ར་ངར་གི་འདུག་ཨ་མ་པི་ཅ་ཡོད་ལྟད་མོ་ཆེན་པོ། ཨོ་ད་ཕའི་ནལ་ལི་དེ་ད་ང་ཚོ་རུམ་ལ་སླེབས་སོང་ཡ། དེ་ང་ཚོ་རུམ་དེ་ད་ང་ཚོ་སྤུན་ཀྱག་བུ་མོ་བཞི་མཉམ་དུ་བསྡད་པ་དེ། ར་དེ་ཉལ་ཁྲི་གཉིས་འདུག་དེ་ཉལ་ཁྲི་གཅིག་ར་ཨ་ནི་དེ་ཉལ་ཁྲི་གཅིག་འདུག་ར། ཨ་ནི་དེ་ད་བིའུ་དེ་ད་སྐྱིད་མདོག་ཁ་བྲལ། པ་ཏ་ཡག་པོ་ཆེ་ད་ང་ཚོ་མོ། སྐྱིད་མདོག་ཁ་བྲལ་འདུག་དེ། ག་ལ་འོ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་ད་རིང་ག་བྱས་ལེ་རེད་དེ་འཛིན་ཚོ། འཆམ་འཆམ་རེད། ཨ་ནི་དེ་བིའུ་དེ་སྙིང་རྗེ་ལ། དེ། ཝའོ་ཡིན་སྙིང་རྗེ་དེ། ང་ཚོ་དེ་འདི་དེ་དེ་བྱ། འདི་འདི་འདི་ཡོད་ཆེན་པོ། འདི་ཆེན་པོ་ཞིག་ད། ཧུམ་ཡག་པོ་དང་། ཨ་ནི་འདི་ནས་འགྲོ་ན་ནི། ཝའོ། བལ་ཀོ་ནི། དེ། ཨ་འདི་སྙིང་རྗེ་མོ་འདུག་གི་ཨ་མ་ཡིན་སྙིང་རྗེ་བྲལ། ཀྲུང་གོ་དེ་ག་འདྲ་སྙིང་རྗེ་མོ་འདུག་དེ། གྱོང་མི་འདུག་ད་ལོ་དེ་ད། འཇིག་མི་འཇིག་ང་ཚོ་གཞིས་ཆགས་མི་སླེབས་ན་པའི་ཤང་ཀ་བོ་བ་བདེའུ་མི་འདུག་དེ། ཡག་བྲལ་གི་ཧོ་ཊེལ་ལ་ད་ལ་ཡ། ཡག་པོ་འདུག་རུམ་མ་རང་ཏིས་ཀ་ཉི་འདུག་ཅེས་ཡ། ཡ་རུམ་ཡོད་ཡག་པོ་འདུག་དེ། སྙིང་རྗེ་མོ་འདུག་ཡོད་འདུག་ཡ། འདི་ང་ཚོ་གཞིས་ཆགས་ཡི་རྒྱལ་ས་རེད། ནང་ནས་གཞིས་ཆགས་ནས་ཆུ་ཚོད་1་དང་སྐར་མ་50། ཆུ་ཚོད་2་སླེབས་འོང་རེད་ཡ། ད་འདི་རྒྱལ་ས་དེ་ང་ཚོ་ཉོ་ཆ་རྒྱག་ག་སླེབས་འོང་རེད། ཨོ་ད་ང་ཚོ་མོ་ཨ་ནི་དེ་རིག་ཤ་ན་འགྲོ་དུས་ཕར་འགྲོ་ལ་ན། བ་ར་བ་ཛ། བ་ར་བ་ཛ་འགྲོ་རེད་བ་ར། བ་ར་བ་ཛ་ལ་ག་རེ་ག་རེ་རེད་རེད་ང་ཚོ་མོ་ད་ཅ་ལག་རེད་ཉོ་ཚང་མ་རེད་ར། མེན་ང་ཚོས་ད་སི་ཝིན་དང་འགྱིག་ཤོག་ཡ་སི་ཝིན་པེ་ཀིང་ང་ཚོ་ཤ་སྐམ་མ་ཅིག་པེ་ཀིང་རྫོགས་ས་འོ་ནི་ཉོ་འགྲོ་དུས་ཡ་སི་ཝིན་དེ་ག་རེ་ཡིན་ན་གཞིས་ཆགས་ང་ཚོ་ཀེམ་ལ་སི་ཝིན་ཡོད་ན་འོད་ཁ་ཚ་བོ་དང་ཡག་པོ་ར་ཡིན་མི་འདུག་ཀ་ལ་ཡག་པོ་མི་འདུག་དེ་བ་ཡིན་ན་སི་ཝིན་ག་རེ་དམ་དམ་ཡོད་ན་སོ་སོ་ཡ་ཁ་ཚ་བོ་མིན་ན་ཁ་ཚ་བོ་མི་རྒྱུ་དམ་ཡོད་རེད། ཀ་ལར་ཡིན་ན་ཀ་ལར་ཡག་པོ་དམ་ཡོད་རེད། འོ་འདི་རེད་ད། ཨ་རེ་ཚང་མ་ར་ཡོད་ད་བ་ར་བ་ཛ་ལ་ད། ལས་འོ་དེ་ཉོ་ག་འགྲོ་དེ་ང་ཚོ་ཡོ་དེ། བ་ར་བ་ཛ་བ་དུ་སྒོར་མོ་50་ས། ཧོལ་སེལ་མར་ཀེཊ་རེད་ད་ང་ཚོ་བ་ར་བ་ཛ་དེ་ས། དེ་ང་ཚོ་ཧོལ་སེལ་ཉོ་ས་ད་ར་དེ་ཧོལ་སེལ་ཉོ་ས་ད། དེ་ཚང་མ་ཧོལ་སེལ་རེད་དེ་ཨོ་རི་ད་མཉམ་པ་དེ་ཧོལ་སེལ་འོང་ངེ་ཏིས་ཀུ་ད། ཨ་ལེ་དུ་ར་འདི་ཚང་མ་ཧོལ་སེལ་རེད་དེ། ཨོ་རི་ས་རེད། ང་ཚོ་ཨོ་རི་ས་གི་རྔན་པ་ཡོད་ན་མེད་ན་དེ་དོ་དེ། ཚང་མ་ཡོད་རེད། मैं वीडियो लगा रहा है, लगा सकता है ना? वीडियो लगा सकता है ना? मेरा पापा तो इधर से ही लेता है रोज ना, यूट्यूब में जाएगा ये वीडियो। ད་དེ་ཚང་མ་ཧ་གོ་ད་རྔན་པ་དེ་ནི་ཉོ་གོ་ད་གུ་ལི་ད་ཚང་མ། ད་དེ། དེ་ཡང་རྔན་པ་ཧོལ་སེལ་རེད། ཧོལ་སེལ་ཉོ་ས་རྔན་པ། लूज वाला बोलता है ना इसका। लूज नहीं, लूज नहीं। ये वाला। ད་ང་ཚོ་དེ་སྤུ་གུ་ཅིག་རྔན་པ་ཉོ་ག་ལེན་པ། 54། སློབ་གྲྭ་ལ་ཁྱེར། 54། ཁྱོད་ར། ག་ཚོད་ལ། རྐང་12་ལ་54་ལས། རྐང་12་ལ་54། གཞིས་ཆགས་ཉོས་ན་120་རང་གཅིག་ལ་སྒོར་མོ་10་བྱུང་བ་རེད། ད་ཚ་སོ་དེ། སི་པེ། ང་ཚོ་མོང་ཙ་ཉོ་ས་འདི་ཡོད། མོང་ཙ་ཉོ་ས། མི་འདྲེ། འགྲོ་གང་འགྲོ། སྤུ་གུ་དེ་ཚོ་ལ་སློབ་གྲྭ་ཁྱེར་ཇུས་ཡོད་ཇུས། ཇུས་ཉོ་ག་འགྲོ་དུས། ཨོ། ཨ་ལེ་ཨ་ཅག་འདི་པུ་ར་སི་ཝེ་རེད། སི་ཝེ་གིན་འགྲོ་དེ་རེད། ད་སྤུ་གུ་ཨ་ཅག་ཇུས་ཉོ་ག་འགྲོ་དེ་ཡ། སྤུ་གུ་འདི་ཉོ་ས་རེད། ཀེག་ཉོ་ས་ད་ཇུས་ཉོ་འགྲོ་དེ་ཇུས། སློབ་གྲྭ་ལ་ཊི་ཕིན་ནང་ལ་བླུག་ཡ། ད་གོ་པལ་པུར་འགྲོ་རེད། གོ་པལ་པུར་སི་བིཆ་ང་ཚོ་ཨོ་རི་ས་གི་སྐད་གྲགས་ཆེ་ཤོས་རེད། ཚོ་སྐད་གྲགས་ཆེ་ཤོས། ཁྱིམ་ས་ཡག་ཤོས། ཀུན་གྱི་སྟེང་གི་ཆེ་གོ། ང་ཚོ་འགྲོ་དེ། 190, 91. ཨམ་ཆོ་འགྲོ་དེ། གོ་བ་འགྲོ་དེ་གོ་བ། གོ་བ་འགྲོ་དེ་གོ་བ་ལི་ར་སྟོན་གོ་བ་གོ་བ་གཉིས་པ་དེ་གཅིག་པ་རེད་ལེ། ང་ལ་ད། ང་གོ་བ་འགྲོ་དེ། Hello guys. Berhampur. Triveni sister ནི་གོ་བ་པོ་འགྲོ། ཨོ་ཁེ་ཡ། ཨ་ནི་ང་ཚོ་ཕ་ལི་ར་སྟོན་འོ་ར་ས་ཆ་དཔེ་ཁྱིམ་ད་ཧོ་ཡོད་རེད། འདི་ལི་ར་ངས་སྟོན་གོ། འདི་དོ་ཁྱེད་རང་ཚོ་མིག་ལྟ་ཡི་ལྟ་ཡི་བྱ་ར་ཚང་མ་བ་ལ་ཤོག་ཨ་ངས་ལྟ་གོ། ཨོ་ད། ཀོམ་པི་ལེག་སི་ར། ཨ་ནི་ད་འདི་པུ་ར་འདི་སི་ཕུཌ་བཙོང་ས་རུ་རེད། འགྲོ་འགྲོ་ཨ་ནི་འགྲོ། ཨོ་ད་དེ་ང་ཚོ་གོ་པལ་པུར། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་འདི་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས། ད་དེ་ང་ཚོ་སླེབས་ཚར་སོང་། ཨ་ནི་གོ་པལ་པུར་སླེབས་ཚར་སོང་ར། སྐྱིད་དྲགས་རླུང་བུ་གྲང་མོ་གྲང་མོ་བྱེད་ར་ཡོད་ཀྱི་འདུག་ཨ་ནི་ཁོ་ཚོ་ད་ལྟ་ཡོད་འདི་བཟོས་ཏེ། འདི་རིལ་ཡ་གཅིག་བཟོས་ཞིག་དང་ལོག་པ་ར་རོ་ད་ཧའོ་མེད་ར་དེ་ན་དུས་ཐོག་ཡ། འོ་འདི་བཟོས་རེད་ཤག་གོ་པ། ཡ་ཚང་མ་ང་ཚོ་མོ་ག་འདྲ་འདུག་ཡ་འདི་ག་རེ་ཇིན་སི་ག་འདི་ཊུབ་ཊོབ་འདི་གོན་ཡ་འདི་ཞུ་ན་ཚང་ཁོང་གི་འདི་གོན་ཞེས་ད། པར་རྒྱག་མི་ད་བི་ཌིའོ་རྒྱག་དུས་ང་། དེ་ད་ང་ཚོ་བིའུ་ད་དེ་ང་ཚོ་རུམ་གྱི་ཕྱི་ལོགས་ལ་བིའུ། ཨོ་ད་རུམ་ནང་སླེབས་ཡོད་ཨ། ད་ཐང་ཆད་ད། ང་ཚོ་གོ་པལ་པུར་ལ་འགྲོ་ཡ་དེ་ཕྱི་དྲགས་བྱས་ཡོད་ཨ། ནི་ཞེ་དྲག་བི་ཌིའོ་རྒྱག་ར་མ་ཟེར་ར། ཨོ་ཨ་ནི་གྲོགས་པོ་དེ་གའི་རྗེས་ཁ་ས་དེ་ཀོག་རོ་ཆི་དེ་ཁ་ས་དེ་ཅིང་རི་རོ་ཅིག་ཟ་ཡིན་ར་ཡ། ཟ་ཡིན་ད་ཧ་གོ་མ་ཅིང་རི་ནང་ལོགས་ལ་ཡ་ང་ཚོ་འབུ་དཀར་པོ་ཅིག་ཡ་ལིང་ལིང་རོ་དེ། འོ་དེ་འདུག་ཡ། ཁྱོད་རང་ཚོ་ཟ་དུས་མི་རྒྱག་པོ་ལྟ་ལོ་བྱས་ལ་ང་ཚོ་ཨོ་རི་ས་ནས་ཡ་ང་ཚོ་གོ་པལ་པུར་འཁྱམ་ག་འགྲོ་ཡ། དེ་ཟ་དུས་མི་རྒྱག་པོ་ལྟ་རྒྱ་གར་ང་ཚོ་ཅིང་རི་ཨེ་ལོ་ཟ་མ་ཨ་ནི། ད་ཟ་ངེས་གྲོང་རྒྱུ་རིང་པོ་བྱས་ད་ཅིག་ཟ་བ་འགྲོ་ཞིག་རེད་ཡ། ནང་ལོགས་ལ་ཡ་འབུ་དཀར་པོ་རིང་པོ་ཞིག་ཨི་ཀ་འགྲོ་ཞིག་འདུག་ར། ཨེ་འདྲ་ཨེ་འདྲ་ཨེ་འདྲ་བྱས་ཏེ་ཞོག་ཨ་ནི་ཉོབ་ས་ང་ཟ་མེད། ཨོ་ད་ང་ཚོ་ཞལ་ལག་དགོང་དག་གི་ཞལ་ལག་གྲ་སྒྲིག་ང་ཚོ་གི་ང་རང་ཚོ་ཁ་ས་དེ་ཤང་ཀར་བྷ་ཝན་ཡོད་ལས་ཇེ་རེད། དེ་ལ་ཁ་ལག་དཔེ་ཡག་པོ་འདུག་ར། ཁ་ལག་ཡག་པོ་རང་ཡིན་འདུག་ད་ང་ཚོ་སྤུ་གུ་མང་པོ་ར་ཡ། ཨ་ནི་ཕྱི་ལོགས་ལ་སྒེར་ཆས་དང་འདི་ང་ཚོ་སྤྲོ་ཐུང་མི་འདུག་ཡ། དེ་ཚོ་མི་འདུག་དེ་བཞིན་ང་ཚོ་ཤང་ཀར་བྷ་ཝན་དང་ང་རང་ཚོ་ནང་མི་དེ་ཚོ་ཁ་ལག་ལྷོད་ལྷོད་བྱས་ནས་ར། སྤུ་གུ་དེ་ཚོ་མཉམ་དུ་བསྡད་རོགས་བྱེད་མི་འདུག་རྙོག་དྲ་ས་ཅིག་བྱེད་འདུག་ར།